སོ་ལྷན་རྒྱས་སྐུ་ངོ་བདེ་ལེགས། ད་ཁ་སང་གོང་དུ་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་ཁོངས་གཏོགས་ལ་དེ་ནི་ལྷོ་རོང་ཆོས་འབྱུང་ནང་དུ་འཁོད་པའི་གི་དེ་ནི་ཉེ་བའི་སྲས་བརྒྱད། འོ་དེ་གི་རྣམ་གཞག་དང་འབྲེལ་བའི་ཐོག་ནས་དེ་ནི་གང་ཤེས་པ་ཅིག་ད་དེ་ནི་ཞུས་པ་རེད། ད་དེ་ནི་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་རྣམ་ཐར་མུ་མཐུད་ནས་ཞུ་བ་ལ། དེ་ནི་དེ་རིང་ཡོངས་སུ་མ་གྲགས་པའི་གི་ད་སློབ་མ་ཁ་ཤས་ཅིག་གི་རྣམ་ཐར་ནས་མར་ཞུ་ཡ་ཡིན། ཡོངས་སུ་མ་གྲགས་ཟེར་ཡ་འདྲ་བོ་དེ་ག་འདྲ་ཡིན་ཟེར་ན། ད་ནམ་རྒྱུན་ང་ཚོ་ཡིག་ཆ་ཡོངས་གྲགས་འདྲ་བོ་ཞིག་གི་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་རྣམ་ཐར་དེ་འདྲ་ཡོད་རེད་བ། དེ་ནས་སློབ་མ་གི་རྣམ་གཞག་ད་དེ་འདྲའི་ནང་ལ་ཅིག་མ་གསལ་བ་ཟེར་དགོས་མ་རེད། འོ་ད་དེ་འདྲ་ཁ་ཤས་ཅིག་ཡོང་གི་འདུག་ད་དེ་འདྲའི་དཔེ་ཀློག་བྱས་པའི་གི་བརྒྱུད་རིམ་ནང་ལོགས་དེ་འདྲ་མཇལ་ཡ་འདུག་འོ་དེ་ནས་དེ་འདྲ་ཁ་ཤས་ཅིག་མ་ད་ངོ་སྤྲོད་ཞུ་ཟེར་དགོས་རེད། སྙན་ཞུ་ཕུལ་ཟེར་དགོས་རེད། འོ་མཚམས་སྦྱོར་ཞུ་ཟེར་དགོས་རེད། འོ་ད་དེ་འདྲས་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡིན་ཟེར་བ་ད་དེ་ཡིན། དེ་ནས་ཐོག་མར་ཞུས་པ་དེ་དེ་ནས་བླ་མ་ལྷ་ཟེར་ན་རེད། དེ་ནས་འོད་ཕུང་ལྷ་ལྡན་ཟེར་བྱས། འོ་ད་དེ་འདྲ་ཅིག་ཡོང་གི་འདུག་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་རེད། རྣམ་ཐར་རེད། དེ་འདྲའི་ནང་དམིགས་བསལ་ཁ་གསལ་འདྲ་བོ་ཅིག་རྙེད་ཡ་མི་འདུག་དེ་དུས་གོང་དུ་ཞུས་པ་ནང་བཞིན་རེད། མ་གྲགས་པས། ད་ཁོང་རྗེ་བཙུན་རིན་པོ་ཆེ་མི་ལ་བཞད་པ་རྡོ་རྗེ་གི་སློབ་མ་ཡིན་པ་ཙམ་མ་ཟད་པའི་གི་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་དེ་ནས་དབང་ལུང་ཁྲིད་གསུམ་ཟེར་བ་རེད་བ། དེང་དུས་སྐད་ཆ་འདྲ་བོ་བྱས་ན། སྔོན་མ་སྐད་ཆ་བྱས་ན་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་དེ་ཚོ་ཐོབ་ནས་ཐོབ་པ་ཙམ་མ་ཟད་པའི་དངོས་སུ་གི་ཉམས་ལེན་མཛད་ནས་གྲུབ་པའི་ལག་རྗེས་འདྲ་བོ་ཐོབ་བསྡད་པ། ཐོབ་པ་ཙམ་མ་ཟད་པའི་གི་གང་ལ་གང་འདུལ་གྱི་འགྲོ་དོན་མཛད་བསྡད་པ། འགྲོ་དོན་མཛད་པའི་སྐབས་ལ་དེ་ནས་ཁོང་གི་མཚན་སྙན་ཡིན་ན་ཡང་ཅིག་ག་ས་ག་ནས་མ་དབུས་རེད། དེ་འདྲའི་གང་ས་ལ་ཕར་ཞིག་ཁྱབ་བསྡད་པ་རེད་བ། ད་དེ་འདྲས་ཅིག་རེད་ཤག་སྐྱེས་བུ་པ་ཁྱད་པར་འཕགས་པ་ཅིག་རེད་ཤག་ད་ད་ལྟའི་གི་སྐབས་སུ་བྱས་ན་ང་ཚོ་ད་ཡོད་ཀྱི་ཅིག་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་སྙན་བརྒྱུད་སྐོར་ནང་བཞུགས་བཞིན་པའི་རྣམ་ཐར་ཁག་ཁ་ཤས་ཀྱི་ཅིག་མཇལ་ཡོད་རེད་བ། དེ་རེད། དེ་ནས་ད་རྣམ་ཐར་མང་པོ་ཅིག་ད་གཟིགས་ནས་127་ཙམ་གཟིགས་ནས་ཕྱོགས་སྒྲིག་འདྲ་བོ་མཛད་པའི་གི་གཡུང་སྟོན་ཞི་བྱེད་རས་པ་གིས་མཛད་པའི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་སློབ་མ་གི་སྐོར་མང་པོ་ཅིག་གསུངས་ཡོད་རེད། དེའི་ནང་ལོགས་ལ་ཡང་ཁོང་གི་མཚན་དེ་རྙེད་མ་སོང་། དེ་ནས་མགུར་འབུམ་ཁག་ལྔ་ཙམ་ཅིག་ཡོང་གི་འདུག་བ། ད་ལྟ་དངོས་སུ་མཇལ་ཡོད་པ། འོ་དེ་ཚོ་རེད། དེ་མིན་གྱི་བཀའ་བརྒྱུད་རིན་པོ་ཆེ་གཙོ་བོར་གྱུར་པའི་གི་ཆོས་འབྱུང་རྣམས་ཀྱི་ནང་ལ་ཡང་དེ་ནས་རྗེ་བཙུན་གྱི་སློབ་མ་གི་རྣམ་གཞག་ཐུགས་སྲས་ཞེས་ཟེར་འདྲ་བོ། སྙིང་དང་འདྲ་བའི་བུ་ཞེས་ཟེར་འདྲ་བོ། འོ་རས་པ་མཆེད་བརྒྱད་ཟེར་འདྲ་བོ་དེ་འདྲ་ཡོད་རེད་བ། ད་དེ་དང་དེ་འདྲ་བའི་གི་རྣམ་གཞག་གི་ནང་ལོགས། སློབ་མའི་རྣམ་གཞག་ནང་ལོགས་ཡང་རྩ་བ་ནས་མ་གྲགས་པ། འོ་ད་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ད་འདི་བསམ་བློ་འདྲ་ཞིག་གཏོང་ཡོང་དུས་དེ་ནི་ད་ཡོངས་གྲགས་ཀྱི་རྗེ་བཙུན་གྱི་སློབ་མ་ཞུ་དགོས་རེད་བ། གྲུབ་ཆེན་25་འདྲ་བོ་ཡོང་འདུག་ད་ཁོང་རྣམ་པ་གཅིག་གི་གྲས་ཀྱི་མཚན་གཞན་པ་ཟེར་ན་རེད། ཡང་མིན་ན་ཅིག་གསང་མཚན་འདྲ་ཡིན་ན་ག་འདྲ་ཡིན་ན་བསམ་པ། ད་དེ་འདྲ་གི་དོགས་གནད་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་དེ་དེ་ཡང་དེ་ལྟ་དེ་རེད་འདྲ་བོ་ཅིག་གི་ཁུངས་སྐྱེལ་ཟེར་བ་རེད་བ། དེ་འདྲས་ཅིག་ཡང་དག་པ་ཅིག་རྙེད་མ་སོང་། འོ་ད་དེ་འདྲས་ཀྱི་གནས་སྟངས་ཅིག་འདུག་ནི་ད་ཡིག་ཆ་འདི་དང་འདི་ད་ལྟ་མཇལ་རྒྱུ་ཡོད་པ་འདི་ཚོ་ལ་ཅིག་མ་གསལ་བ་དང་མ་གྲགས་པ་ཙམ་གྱིས་དེ་ནི་ད་དེ་ཙམ་མ་གཏོགས་ཡོད་མ་རེད་འདྲ་བོ་ཅིག་ལབ་དགོས་ན་དེ་ལབ་ཐབས་མེད་བསྡད་པ། འདི་མ་མཐོང་ཙང་ནི་མེད་པ་མིན། ཁྱོད་ཀྱིས་མ་མཐོང་ཤེས་བྱ་མང་གསུངས་པ་ནང་བཞིན། ད་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཅིག་རེད་འདུག་འོ་དེ་རེད། ད་དེ་ནི་ང་ཚོའི་ཡིག་རྙིང་མང་པོ་ཅིག་ནི་ལག་པ་ལ་འབྱོར་གྱི་ཡོད་མ་རེད། དེ་ཡིན་དུས་འདི་ཙམ་ཅིག་རེད་ཟེར་ཡ་འདྲ་བོ་དང་། དེ་ནི་ད་ཡོད་དེ་ཚོ་ནང་ཡོད་པ་དང་དེ་ག་རེད། དེ་མེད་ན་མེད་པ་རེད་འདྲ་བོ་ཅིག་ལབ་ཐབས་མེད་པ། འོ་ད་དེ་འདྲའི་འདྲ་བོ་ཅིག་གནས་སྟངས་ཅིག་ཆགས་ཡོང་གི་འདུག་དེ་ནི་མ་ད་གཤམ་ལ་ཞུ་ཡོང་དུས། གསལ་ཡོང་གི་རེད་བ། རྗེ་བཙུན་རིན་པོ་ཆེ་སློབ་མ་ཡིན་པ་ད་དེ་ཚོད་དཔག་ཙམ་མ་ཡིན་པ་དངོས་སུ་ཡིན་བསྡད་པ། པ་ཅིག་ཁ་གསལ་ཁུངས་དག་འདྲ་བོ་ཡོད་བསྡད་པ། འོ་ད་དེ་འདྲ་ཅིག་རེད་ཤག་དེ་ནི་མ་ཡིག་ཆའི་གཞུང་འདྲ་བོ་བལྟ་ཡོང་ན་དེ་ནི་ཁོང་གི་མཚན་ལ་འོད་ཕུང་ལྷ་ལྡན་ཟེར་བྲིས་བཞག་འདུག་དེ་ཡོང་གི་འདུག་ད་དེ་འོད་ཕུང་ཟེར་ཡ་འདྲ་བོ་དེ་རྣམ་ཐར་སྤྱི་ཁྱབ་ཀྱི་དབང་དུ་ཟེར་ན་རེད། སློབ་མ་སྤྱིའི་དབང་དུ་བྱས་ན། དེ་ཁོང་གི་གདུང་རུས་ཀྱི་མིང་ཡིན་པ་བྱས། ལྷ་ལྡན་ཟེར་ཡ་དེ་ད་ཁོང་གི་མཚན་ཡིན་པ་འདྲ་བསམ་པ། མཚན་དངོས་དེ་ཡིན་པ་འདྲ་བསམ་པ་དེ་འདྲ་གི་ཚོར་སྣང་ཟེར་དགོས་རེད། འོ་དེ་སླེབས་ཡག་གི་བཟོ་ལྟ་འདྲ་བོ་ཅིག་ཡོང་གི་འདུག་ཡིན་ན་ཡང་དེ་ཁོང་གི་མཚན་རེད་མི་འདུག་དེ་ཁོང་གི་སྒྲུབ་གནས་ཀྱི་མིང་ཡིན་པ། འོ་ད་དེ་འདྲ་ཅིག་ཆགས་ཡོང་གི་འདུག་སྒྲུབ་གནས་མིང་ཡིན་པ་དེ་ཁ་གསལ་པོ་འཁོད་བཞག་འདུག་ག་ན་འཁོད་བཞག་འདུག་ཟེར་ན་དེ་འབྲི་གུང་རས་པ་གི་སློབ་མ། དེ་ནི་མེས་ཡར་པ་པ་ཡོད་རེད་བ། འོ་ཁོང་གི་རྣམ་ཐར། དེ་ནི་ཁོང་གི་རྣམ་ཐར་ཁོང་གི་སློབ་མ་གུང་ཐང་བླ་མ་ཞང་བརྩོན་འགྲུས་གྲགས་ཁོང་གིས་མཛད་བཞག་རེད། དེ་ནི་ཁོང་གི་གསུང་འབུམ་ནང་ལ་བཞུགས་བསྡད་རེད་བ། འོ་ད་དེ་གི་རྣམ་ཐར་ནང་མཇལ་ཡོང་དུས་དིང་རིར། འོ་འོ་སྐོལ་ལྷ་ལྡན་དགོན་པར་བྱོན་ཟེར་འདུག་ད་དེ་ཁོང་གི་གནས་དེ་དིང་རི་ལུང་པར་ཡོད་པ། འོ་དེ་ནི་གནས་ཀྱི་མིང་ལ་འོ་སྐོལ། འོ་ཁ་ཤས་ན་འོད་ཁོང་ཟེར་བྲིས་འདུག་དེ་ནི་ཡི་གེ་རྙིང་པ་ཅིག་ན་འོ་སྐོལ་ཟེར་བྲིས་འདུག་འོ། དེ་ནི་ལྷ་ལྡན་ཟེར་ད་ང་ཡི་གེ་གཅིག་གི་ནང་ལོགས་ལྷ་ལྡན་ཟེར་བྲིས་འདུག་ད་གཅིག་གི་ནང་འོ་དེ་འདྲ་གི་ཁྱད་པར་འདུག་དེ་དགོན་པ་ལ་བྱོན་ཟེར། ཁོང་གི་བཞུགས་གནས་དེ་ལ་དེ་འོ་སྐོལ་ལྷ་ལྡན་དགོན་པ་ཟེར། འོ་ད་དེ་འདྲ་ཆགས་བཞག་འདུག་ད་ང་ཚོ་ད་ལྟ་དིང་རི་གི་རྒྱུད་ལ་རྩད་གཅོད་འདྲ་བཏང་། དིང་རི་ཤར་ནུབ་ལ་རྩད་གཅོད་བཏང་ན་གཅིག་བྱས་ན་འོ་སྐོལ་ལྷ་ལྡན་ཟེར་འདྲ་བོ་སྔ་མོ་གི་གནའ་ཤུལ་རྙིང་པ་འདྲ་བོ་དེ་འདྲ་རྙེད་ཡ་ཡོད་སྲིད་རེད་བ། ཡིན་ན་ཡང་ད་དེ་སྔ་དེའི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱེད་ཡ་འདྲ་བོ་དེ་མ་བྱུང་། དེ་དུས་འདི་ནང་ལ་ཡང་དེ་དགོན་པ་དེ་ས་ཆ་འདི་ན་འདུག་ཟེར་ཏེ་ང་ལ་ཞུ་ཡ་འདྲ་བོ་མེད་པ་རེད། ད་ད་ལྟའི་སྐབས་སུ་སྟོང་ཆ་འདྲ་བོ་ལུས་སོང་། དེ་ནས་མ་འོངས་པ་ལ་ཡང་ཅིག་དེ་འདྲའི་ཡར་དིང་རི་ལྟ་བ་འགྲོ་ཡ་རེད། དེ་འདྲའི་སྐད་ཆ་དྲི་ཡ་རེད། དེ་འདྲ་བྱུང་སོང་ན་ཡང་ཅིག་ཕལ་ཆེར་གསལ་ཁ་འདྲ་བོ་རྙེད་ཡ་ གི་རེ་བ་འདུག་གང་ཡིན་ཟེར་ན་འདིའི་ནང་ལོགས་ལ་དིང་རི་ཟེར་ཁ་གསལ་པོ་ཞེ་པོ་ཅིག་བཀོད་བཞག་འདུག་འོ་དེ་རེད། ད་དེ་འདྲའི་ཁུལ་བྱས་དུས་དེ་ནི་འུ་གུ་ར་ཐན་དེ་ཁོང་གི་མཚན་དངོས་མ་ཡིན་པ། ཁོང་གི་སྒྲུབ་གནས་ཀྱི་མིང་ཡིན་པ། དེ་ནི་སྒྲུབ་གནས་ཀྱི་མིང་དེ་སྐབས་རེ་བླ་མ་ལ་འབོད་ཡག་གི་དེ་འདྲའི་ལུགས་སྲོལ་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ཡང་བོས་ཡོད་པ་དེ་འདྲས་ཅིག་ཆགས་ཀྱི་འདུག་ད་ཁོང་གི་འཁྲུངས་ཡུལ་རེད། འཁྲུངས་ཚེས་ཀྱི་ལོ་ཚིགས་དེ་ཚོ་ནི་ཁ་གསལ་རྩ་བ་ནས་རྙེད་ཡ་མི་འདུག་དེ་དུས་འདི་ནི་ངས་དམིགས་བསལ་གྱི་ཡར་ཞུ་ཡ་མེད་པ་བྱས། ད་གནད་འགག་འདྲ་བོ་དེ་ཡང་ཡོང་ན་ཁོང་རྗེ་བཙུན་ཆེན་པོ་མི་ལ་རས་པ་གི་ཞབས་ལ་གཏུགས། གཏུགས་པ་ཙམ་མ་ཟད་པའི་གསང་སྔགས་རྡོ་རྗེ་ཐེག་པའི་སྙིང་པོ་བདེ་མཆོག་སྙན་ཞུ་གི་སྨིན་གྲོལ་གྱི་གདམས་པ་དེ་ཚོ་ཐོབ། ཐོབ་པ་ཙམ་མ་ཟད་པའི་ཚུལ་བཞིན་ཉམས་སུ་བླངས། བླངས་པ་ལ་བརྟེན་ནས་གྲུབ་པའི་གོ་འཕང་ཐོབ། གཞན་ལ་ཡང་པའི་ཆོས་རྒྱ་ཆེན་པོ་གཏོང་བསྡད་དུས་ཚང་མ་གི་བླ་མ་ལྷ་ཟེར་བ་ད་དེ་འདྲས་ཅིག་ཞུ་ས། ཁོང་གི་མཚན་ནས་བླ་མ་ལྷ་ཟེར་ད་དེ་འདྲས་ཞུ་བསྡད་ས་ཅིག་ཆགས་བསྡད་ཀྱི་ཡོད་པ་རེད་འདུག་ཡི་གེ་ནང་བལྟས་ཡོང་དུས། དེ་ནས་སློབ་མ་ཡང་བསྐྱངས་ནས་ད་སྨིན་གྲོལ་གྱི་བར་བརྒྱུད་པ་འདྲ་བོ་དེ་ནས་ཡང་པའི་བྱུང་བསྡད་པ། འོ་ད་དེ་འདྲས་ཅིག་རེད་ཤག་རྗེ་བཙུན་གྱི་སློབ་མའི་ནང་ལ་ཡང་ཕྲིན་ལས་ཡོད་བསྡད་པ་ད་དེ་འདྲས་ཅིག་རེད་ཤག་ད་འདི་ག་འདྲ་ཅིག་ཡིན་ན། ཞི་བ་བོ་ཡིན་ན་ག་རེ་སུ་འདྲ་ཅིག་ཡིན་ན་བསམ་བསམ་རེད་ཅིག་རེད། དེ་མ་གཏོགས་ཧ་གོ་གི་མི་འདུག་ད་དིང་རི་རྒྱུད་ལ་ཡིན་པའི་གི་སློབ་མ་ཞིག་ཡིན་དགོས་རོ། འོ་ད་དེ་འདྲས་རེད། ད་འོ་ཁོ་ལྷ་ཐན་ཟེར་ཡ་གི་ས་ཆ་དེ་ཅིག་རྩད་ཆོད་ན་ཡང་དེ་ནས་ཕྱོགས་ཙམ་ཅིག་ཡང་སུ་ཡིན་ནམ་ཟེར་ཡ་འདྲ་བོ་ཅིག་རྩད་ཆོད་འདྲ་བོ་ཅིག་ཕལ་ཆེར་ཁོང་ཡིན་ས་རེད་ཟེར་ཡ་འདྲ་བོ་ཅིག་ཡོང་ཆོག་ར། དེ་འདྲས་ཅིག་རེད་ཤག་དེ་དུས་གུང་ཐང་བླ་མ་ཞང་གིས་མཛད་པའི་གི་མེས་ཡེ་བྲག་པའི་གི་རྣམ་ཐར་གི་ནང་ལོགས་ལ་དེ་ཡོང་གི་འདུག་མེས་ཡེ་བྲག་པ་དེ་དེ་ནི་རྗེ་གླིང་དཀར་པའི་སྐུ་མདུན་ལ་ཕྱིན་རེད་བ། གླིང་དཀར་པ་ཁ་སང་གོང་དུ་ཞུས་ཡིན་པ་འབྲི་གུང་རས་པ། འོ་འབྲི་གུང་ཆུང་ཟེར་ཡ་དེ་ཡིན་ས་རེད། ཁོང་གླིང་དཀར་ཟེར་དེ་ན་གདན་ས་ཆགས་སྟབས་དེ་ཁོང་གི་ས་མིང་བླ་མར་ཚང་ནས་གླིང་དཀར་པ་ཟེར། འོ་དེ་རེད། སྟག་མོ་གི་གླིང་དཀར་པ་ཟེར་ཆགས་རེད། ད་དེའི་སྐུ་མདུན་ལ་ཕེབས་ནས་དེ་ནས་ཁོང་གིས་རྗེ་བཙུན་རིན་པོ་ཆེ་ནས་བརྒྱུད་པའི་ཆོས་དེ་ཚོ་ཆ་ཚང་གནང་གནང་ཚར་ནས། དེ་ནས་གླིང་དཀར་པ་གིས་ད་ཁྱོད་བླ་མ་ལྷ་དང་དེ་ནས་བླ་མ་རྒྭ་ལོ། དེ་ནས་ཞྭ་མོ་དང་ཞྭ་མ་ལྷ་རྗེ་ལ་སོགས་པ་དེ་ཚོ་ད་ཁྱོད་བླ་མ་དེ་འདྲ་དེ་འདྲ་ཡོད་རེད། དེ་ཚོ་ལ་ཤོད་པའི་གི་གདམས་ངག་འདི་དང་འདི་ཡོད་རེད་ཟེར། འོ་དེ་ཚོ་ཐམས་ཅད་ལ་ཁྱོད་སོང་སོང་ནས་དེ་ནས་ཁོང་མངགས་འདུག་བ། དེ་ནས་མངགས་ཡོང་པར་བརྟེན་ནས་ད་ཐོག་མར་བླ་མ་ལྷ་ཟེར་ཁོང་དེ་ནས་མཚན་དེ་ཐོས་འདུག་བ། དེ་ཐོས་དེ་ནས་ཁོང་གི་བླ་མའི་གསུང་དེ་ནང་བཞིན་བྱས་ནས་དེ་ནས་ཡང་ཁོང་རིམ་པས་རིམ་པས་གི་ད་ཐོས་བསམ་བྱས་ཕེབས་ཡོང་དུས། དེ་ནས་སྙེ་མོ་པ་ཤེས་རབ་རིན་ཆེན་ལ་དེ་ནས་ཕ་རོལ་ཕྱིན་པ་གསན་པ་ཡིན་ཟེར་འདུག་ད་དེ་ཤེས་རབ་རིན་ཆེན་སྙེ་མོ་པ་ཅིག་ཡིན་པ་ནི་གསལ་ཐག་ཆོད་རེད། ད་སྙེ་མོ་གི་མཁས་པ་ཅིག་ཕ་ཡུལ་སྙེ་མོ་ནས་ཡིན་པ། མཁས་པ་ཆེན་པོ་ཡིན་པ། དེ་ནས་ཤེས་རབ་ཕ་རོལ་ཕྱིན་པ་དང་ཚོ་ལྷག་པར་དུ་ཕར་ཕྱིན་གྱི་ཐོག་འཆད་ཉན་གནང་བསྡད་མཁན་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་སྙེ་མོ་གི་མི་སྣ་ཅིག་ཆགས་བསྡད་ཀྱི་རེད་པ། འོ་དེ་འདྲས་རེད། ད་ཁོང་གི་འཆད་ཉན་གནང་ས་དེ་ག་བ་ཡིན་དུ་ངས་གསལ་པོ་ཧ་གོ་མ་སོང་། འདི་ན་གསལ་པོ་གསུངས་མི་འདུག་དེ་ནས་ཡང་བླ་མ་ལྷའི་ལོ་རྒྱུས་བྱུང་ཟེར་འདུག་འོ་སྙེ་མོ་ཤེས་རབ་རིན་ཆེན་སྐུ་མདུན་སླེབས་དུས་དེ་ནས་བླ་མ་ལྷ་དེ་ད་དཔེ་རྩ་ཆེན་ཡིན་པ་དང་དེ་འདྲས་ཀྱི་ལོ་རྒྱུས་དེ་ཚོ་ཡང་ཅིག་ཐོས་ཏེ་ཁོང་འབྲི་གུང་གིས་གསུངས་བཞག་པའི་ཐོག་ནས་དང་ཚར་ཡང་བསྐྱར་ཁོ་དེ་ན་འགྲོ་ཡག་གི་ད་དེ་སེམས་ཤུགས་འདྲ་བོ་དེ་ཅིག་སླེབས་ཡོང་པ་རེད་འདུག་འབྲི་གཞུང་དེ་ཚོ་ཆ་ཚང་ཐོས་ནས་སུ་ཐོས་ཚར་དུས་དེ་ནས་དིང་རིར་འོ་ག་ལྷ་ལྡན་གྱི་བྲག་ལ་འདིང་སོང་ནས་དེ་ནས་བྱོན་པ་ཡིན་ཟེར། ད་འདིང་སོང་ཡོང་དུས་ཅིག་ཟེར་ན་ཁོ་རང་གཅིག་པུ་ཕེབས་ཡིན་ཅིག་བླ་མ་མཉམ་དུ་ཕེབས་པ་ཡིན་གྱི་རེད་པ་དེ། འོ་ད་དེ་འདྲས་སོང་ནས་ཁོང་དེ་ན་བྱོན་པ་ཡིན་གསུངས་འདུག་དིང་རི་ལ། དིང་རི་ལ་ད་དེ་འོ་ག་ལྷ་ལྡན་བྲག་འོ་གུ་ལྷ་ལྡན་གཉིས་ཡོང་གི་འདུག་འོ་ཧོང་ཟེར་ཅིག་འོ་དེ་ན་བྱོན་གསུངས་འདུག་ད་ད་ལྟ་དེ་ཚལ་པ་བཀའ་བརྒྱུད་དང་འབྲེལ་བའི་གི་རྣམ་ཐར་ཟེར་དགོས་རེད། བླ་མ་བརྒྱུད་པའི་གི་རྣམ་ཐར་ཡིག་ཆ་རྙིང་པ་ཅིག་འདུག་ད་དེའི་ནང་ལོགས་ལ་དིང་རིར་ཟེར་གསལ་པོ་བྲིས་བཞག་འདུག་གསལ་ཐག་ཆོད་བྲིས་བཞག་འདུག་ད་དིང་རི་ལ་རྩིས་རྒྱུ་དང་ཡོད་པ་རེད་ཟེར་ངས་ལབ་དགོས་ཡ་དེ། དེ་ནས་ད་ལྟ་བླ་མ་ཞང་གི་གསུང་འབུམ་མཁན་པོ་འཛི་སྒར་གྱི་མཁན་པོ་འོ་ཤེས་རབ་བསྟན་འཛིན་ཁོང་རྣམ་པ་གིས་བསྒྲིགས་བཞག་པ་དེ་ནས་ད་དེང་དུས་ཀྱི་གློག་ཀླད་ནང་བཅུག་བཞག་པ་ཅིག་ཡོད་རེད་བ། འོ་དེའི་གི་ནང་ལོགས་ལ་དེ་ནས་དེ་རིང་ཟེར་བྲིས་བཞག་འདུག་དེ་རིང་། དེ་ནས་འོ་ག་ལྷ་ལྡན་གྱི་བྲག་ལ་འདིང་གསུངས་དུས་དེ་ནས་ཁ་ཕྱོགས་འདྲ་བོ་དེ་བརླག་བཞག་གི་འདུག་བ། འོ་དེ་རེད། དེ་དེ་རིང་ཟེར་དུས། འདི་དེའི་ཉེ་འཁོར་འདྲ་ཅིག་ཡོད་པ་ཡིན་ན། ད་དེ་སྙེ་མོ་ཤེས་རབ་རིན་ཆེན་ཟེར་ཡོང་དུས་ཕལ་ཆེར་དེ་སྙེ་མོ་ཤེས་རབ་རིན་ཆེན་སྙེ་མོ་ལ་བཞུགས་ཏེ་ཡོད་ན་སྙེ་མོ་ཉེ་འཁོར་ཅིག་མེད་འགྲོ་བསམ་བསམ་དེ་གོ་བ་སླེབས་ཡ་ཅིག་རེད་འདུག་བ། དེ་ཡིན་ན་དགོས་དེ་ཡི་གེ་རྙིང་པ་ཅིག་མཇལ་སོང་། དེའི་ནང་ལོགས་ལ་དིང་རིར་གསུངས་བཞག་འདུག་འོ་དེ་དིང་རི་ནི་དེ་ནི་དེ་རིང་ཟེར་ཡ་དེ་ཡི་གེ་ནོར་སོང་བ། འོ་དེ་གསལ་པོ། འོ་འདྲ་ཅིག་ཆགས་ཡོད་རེད། ད་ཞོར་ནས་འཕྲོས་སོང་རེད། ད་དེ་ན་ཕེབས་སོང་དུས་དེ་ནས་ཁོང་རྗེ་གླིང་དཀར་པའི་གི་སློབ་མ་ཡིན་ཡིན་པ་ཡིན་རུང་ཡིན་དང་འདི་འདྲ་འདི་འདྲ་འདི་འདྲ་ཟེར་ཡ་ལོ་རྒྱུས་སྙན་སེང་ཞུ་དུས། ད་འདི་འདྲ་ཆོས་འདི་འདྲ་ཟེར་ཉམས་ལེན་དེ་འདྲ་བྱས་པ་ཡིན་ཟེར་ཡ་ཞུས། དེ་ནས་ད་ཆོས་གནང་རོགས་ཞེས་ཟེར་ཞུ་ཡོང་དུས་དེ་བླ་མ་ལྷས་ཀྱང་དེ་ནས་བས་དེ་གླིང་དཀར་པ་དེ་ཐམས་ཅད་མཁྱེན་པ་རེད། མངོན་པར་ཤེས་པ་ཆེན་པོ་དང་ལྡན་པ་རེད་གསུངས་ནས་དཔེ་བསྔགས་བརྗོད་མང་པོ་ཅིག་གནང་གི་འདུག་ད་ཁོང་རྣམ་པ་གཉིས་ཀ་རྗེ་བཙུན་གྱི་སློབ་མ་རེད། ཕན་ཚུན་དཔེ་མཆེད་གྲོགས་དག་སྣང་ཆེ་བ། ད་དེ་བཀའ་བརྒྱུད་བླ་མའི་རྣམ་ཐར་དེ་དངོས་སུ་རེད་འདུག་བླ་མ་ལ་མོས་གུས་ཆེ་བ། མཆེད་གྲོགས་ལ་དག་སྣང་ཆེ་བ་ཟེར་ཏེ་ད་ཁོང་རྣམ་པ་ལ་དེ་ཡོད་པ་རེད་འདུག་བ། དེ་མ་གཏོགས་དེ་ནི་བླ་མ་གཅིག་པའི་སློབ་མ་མཆེད་གྲོགས་ཆོས་གྲྭ་གཅིག་ལ་འགྲོ་མྱོང་མཁན། སློབ་གྲྭ་གཅིག་ལ་འགྲོ་མྱོང་མཁན་མང་ཆེ་བ་དེ་ཡ་མིང་ཆེ་རུ་ཆེ་རུ་ཆེ་རུ་འདྲ་བོ། ཐོབ་ཆེ་རུ་ཆེ་རུ་འདྲ་བོ། མཚན་སྙན་ཆེ་རུ་ཆེ་རུ་སོང་དུས་དེ་ནི་དག་སྣང་དེ་ཚོ་སྦྱངས་ནས་ཕྲག་དོག་སྐྱེས་ནས་དེ་གཅིག་གིས་གཅིག་ལམ་ཁ་གཅིག་གིས་བཀག་ནས། འོ་གཅིག་གི་མདུན་ལམ་དེ་གཅིག་གིས་འགྲོ་ས་མེད་པའི་སོང་ནས་སྐྱོན་བརྗོད་བྱས་ནས་འགལ་བ་འདྲ་བོ་ཆེན་པོ་ཆགས་ཡོང་ཡ་དེ་འདྲ་ཡོང་འདུག་བ། ད་སྔ་མོའི་དུས་སུ་དེ་འདྲས་མེད་པ་རེད་འདུག་པས། ཕན་ཚུན་དག་སྣང་སྦྱངས་ནས་འོ་དེ་འདྲས་སོང་ནས་དེ་ནི་ཁོང་གིས་རྗེ་བཙུན་རིན་པོ་ཆེ་སྐུ་མདུན་ནས་འོ་གསན་བསྡད་པའི་ཆོས་གང་མཁྱེན་བསྡད་པ་དེ་ཚོ་ཆོས་དེ་ཚོ་ཚང་མ་མར་གནང་ནས། སྨིན་དྲུག་གི་དེ་ལམ་དེ་ཚོ་ཆ་ཚང་གནང་གནང་ནས་དེ་ཆོས་ཀྱི་དེ་ཞབས་དེ་ནང་ལ་དེ་ཁོང་གིས་དེ་འདྲས་གསུངས་ནས་ཁོ་རང་གི་གྲོགས་པོ་ཞང་བཙུན་བྱ་བ་ཅིག་དེ་དཔང་པོ་ལ་བཞག་ནས། ད་དེ་གྲོགས་པོ་དེ་ཡང་ཁོང་རྣམ་གཉིས་མཉམ་དུ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཆོས་ཞུ་བར་ཕེབས་བསྡད་པ་ཅིག་རེད་འདུག་བ། དེ་ཁོང་མཉམ་དུ་ཐོབ་བསྡད་པ་ཅིག་དེ་དཔང་པོ་བཞག་ནས་དེ་ནས་པོ་ཏི་ཅིག་ཕྱག་ལ་བསྣམས་ནས། ད་རྒྱལ་བ་རྗེ་རས་པ་ཆེན་པོ་གིས་ང་ལ་གནང་ཚོད་གང་གནང་བཞག་པ་དེ་ད་འདི་ཚིག་ཅིག་མ་བརྗེད་ཚིག་ཅིག་མ་བརླག་ད་ཁྱོད་ལ་ངས་ད་གནང་བཞག་ཡོད་ད་ཟེར། ད་རྦད་དེ་ཆ་ཚང་གནང་བཞག་ཡོད་གསུངས་ནས། ཚང་སྒྲུབ་བྱས་བཞག་ཡོད་གསུངས། དང་མ་ཚང་སྒྲུབ་ཟེར་དུས་ད་གཅིག་ཀྱང་མ་བརླག་པ་ཟེར་གི་རེད། དེ་འདྲས་བྱས་ཤོག་ཟེར་དབུ་སྙུང་བཞེས་སོང་གསུངས་འདུག་ད་དེ་འདྲས་ཅིག་གསལ་བཞག་འདུག་དེ་ཡིན་དུས་རྗེ་གླིང་དཀར་པ་དང་ཁོང་རྣམ་པ་དཔེ་ཕན་ཚུན་དག་སྣང་ཆེན་པོ་ཡོང་གི་དཔེ་བཀའ་བརྒྱུད་བླ་མ་གི་མཚན་ཉིད་ངོ་མ་འདྲ་བ་ཅིག་ད་མངོན་བསྡད་པའི་ང་ཚོ་སློབ་སྦྱོང་འདྲ་བོ་ཞུ་དགོས་ཡ་དེ་རེད། དེ་ནས་ཁོང་གི་དེ་གཏུགས་ས་དེ་དིང་རི་ན་ཡོད་བསྡད་པ། ད་དེ་འདྲས་ཅིག་གསལ་བསྡད་ཀྱི་འདུག་དེ་མེ་ཡ་ཐབས་ཀྱི་རྣམ་ཐར་ནང་གི་དེ་ཡོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་དེ་འདྲ་ཅིག་ཡོད་བསྡད་པ། ད་དེ་དཔེ་རྗེ་བཙུན་རིན་པོ་ཆེ་གི་དེ་ཆོས་དེ་ཚོ་དཔེ་གསལ་གསལ་ཐིང་ཐིང་འདྲ་བོ་ཅིག་མ་ཡོད་བསྡད་པ། དེ་འདྲས་ཅིག་རེད་ཤག་དེ་ཆ་ཚང་འདྲ་བོ་ཅིག་ཡོད་བསྡད་པ། དེ་རྗེ་བཙུན་རིན་པོ་ཆེ་གི་ཁོང་རྣམ་པ་གི་ད་དེ་སྔ་ཆོས་ཡོད་རེད་བ། ཆོས་དེ་ཚོ་ཚང་མ་དེ་དཔེ་དེ་བོད་ཕམ་གྱི་རྣམ་པ་ཡོད་བསྡད་པ། རྗེ་བཙུན་རིན་པོ་ཆེ་གི་ད་གནང་ཡོང་དུས་དེ་ནས་སྙན་བརྒྱུད་ཀྱི་བཀའ་དཔེ། དེ་སྒང་ལ་རྗེ་བཙུན་རིན་པོ་ཆེ་ཁོང་རང་གི་དེ་ལྗགས་རྩོམ་གནང་བཞག་པ་དེ་ཡོད་རེད་བ། སྙན་བརྒྱུད་སྲིད་པ་སྐོར་གསུམ། ད་དེ་ཚོ་གི་བཀའ་དཔེ་དེ་ཚོ་གནང་ནས་དེ་འདྲས་ཀྱི་ཐོག་ནས་བོད་ཕམ་ཅིག་ཡོད་པ། དེ་བོད་ཕམ་དེ་ཚོར་དཔེ་དཔང་པོ་འདྲ་བོ་བྱས་ནས་མ་གནང་བཞིན་ཡོད་པ། ད་དེ་ནས་པོ་ཏི་ཅིག་ཕྱག་ཏུ་བསྣམས་ནས་སོང་ནས། དེ་ཁོང་ལ་ཕར་གནང་རེད་བ། དེ་ཕར་སྤོས་རོང་གི་སོགས་འདྲ་དེ་འདྲ་ཞིག་གནང་པའི་སྐད་ཆ་རེད་འདུག་བ། དེ་ཡིན་དུས་དེ་འདྲ་ཞིག་ཡོད་བསྡད་པ། རྗེ་བཙུན་རིན་པོ་ཆེ་ལ་བཀའ་དཔེ་ཕྱག་དཔེ་དེ་ཚོ་རྗེ་སྒམ་པོ་པའི་གི་ཞལ་བཤུས་མཛད་ནས་རྗེ་སྒམ་པོ་པ་གིས་བསྣམས་ཡོང་བ་ཡིན་ཟེར་ཏེ། དེ་པེ་ཤག་གི་བདག་པོ་འདྲ་བོ་རྒྱབ་བསྡད་མཁན་དེ་ལྕམ་ལྷན་ཅིག་སྐྱེས་པའི་སྒྲོལ་མ་རེད་འདུག་ཟེར་ཏེ། ཡང་དུ་ཚང་མ་སྐད་ཆ་གཅིག་གྱུར་འདྲ་བོ་ཅིག་ཆགས་ནས། དེ་རྣམ་ཐར་ཚང་མ་གཅིག་གྱུར་ཡོང་གི་འདུག་བ། དེ་དཔེ་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་གཅིག་གི་ནང་ལ་ཡོད་གཅིག་གི་ནང་མེད་ད་ན་ག་འདྲ་ཡིན་ན་བསམ་ཏེ་ཚང་མ་གཅིག་གྱུར་ཆགས་ནས། འབྲི་གུང་རས་པ་གིས་ཆོས་དྲུག་གནང་བཞག་པ་དེ་མེ་ཡས་པར་གནང་བཞག་པ་དེ་རས་ཆུང་པས་གནང་ཡོད་པ་དེ་ཐིག་གཅིག་ལ་ཕྱིན་འདུག་ཟེར་དེ་འདྲ་ཡོང་གི་འདུག་བ། དཔེ་གཅིག་པ་གཅིག་རྐྱང་ཡིག་ཆ་གཅིག་གི་ཐོག་ནས་གསུངས་བཞག་པ་ནང་བཞིན། ད་དེ་ཚོ་དཔེ་གྲུ་བཞི་ལྷིང་ལྷིང་འདྲ་ཞིག་དཔེ་བསྟན་པ་མ་ཉམས་པ་གྲུ་བཞི་ལམ་མེ་ཟེར། ད་དེ་འདྲ་ཡོད་བསྡད་པ་ཅིག་ར་འཕྲོད་ཡོང་བ་ཟེར་དགོས་རེད་བ། ང་ཚོ་དེ་འདྲ་གི་མ་དངོས་བསྟན་ཤུགས་བསྟན་གྱི་བརྒྱུད་བསྟན་གྱི་ཐོག་ནས་མ་རྣམ་ཐར་ངོས་ཟིན་ཡོང་དུས་དེ་འདྲའི་ཟིན་ཡ་ཡོད་བསྡད་པ་ཅིག་རེད་ཤག་ད་དེ་ནས་འདི་མེ་ཡས་པ་བའི་གི་རྣམ་ཐར་ནང་ལས་བྱུང་བསྡད་པ་ཙམ་མ་ཟད་པའི་གི་ད་དུང་ཡིག་ཆ་གཞན་དག་ནང་ལོགས་ཡང་དེ་ཡོང་བསྡད་ཀྱི་འདུག་ག་ནས་ཡོང་གི་འདུག་ཟེར་ན། དེ་ནི་བླ་མ་རིན་པོ་ཆེ་འགྲོ་བའི་མགོན་པོ་ཏི་ཤྲི་རས་པའི་རྣམ་ཐར་ཟེར་ཆོག་ཏི་ཤྲི་རས་པའི་གི་ད་རང་རྣམ་འདྲ་བོ་ཞིག་ཆགས་བསྡད་ཀྱི་རེད་བ། ད་དེའི་ནང་ལོགས་ལ་ཡང་དེ་གསལ་ཡོང་གི་འདུག་དེའི་ནང་ལོགས་ལ་དེ་ནི་བླ་མ་རིན་པོ་ཆེ་སངས་རྒྱས་སྒོམ་པའི་དྲུང་ནས། དེ་ནི་རྗེ་བཙུན་མི་ལའི་སློབ་མ་འོལ་ཁུང་ལྷ་ལྡན་ལུགས་ཀྱི་ཟབ་ལམ་གྱི་ཁྲིད་དེ་ཚོ་ཞུས་པ་ཡིན་སོགས་དེ་འཁོད་བསྡད་འདུག་འོལ་ཁུང་། དེ་རེད། གཅིག་ན་འོལ་ཁ་ཟེར་བྲིས་འདུག་ང་ནི་འོལ་ཁ་མིན་འགྲོ་བསམ་སོང་། དེའི་ནང་ལ་འོལ་ཁུང་ཟེར་བྲིས་འདུག་དེ་རེད། དེ་སངས་རྒྱས་སྒོམ་པའི་དྲུང་ནས་རྗེ་བཙུན་མི་ལའི་སློབ་མ་འོལ་ཁུང་ལྷ་ལྡན་གྱི་དེ་ཚོ་གསན་པ་ཡིན་གསུངས་འདུག་ད་རྗེ་བཙུན་ལ་དེ་ནི་སློབ་མ་འོལ་ཁུང་ལྷ་ལྡན་ཞེས་བྱ་བ་དང་ཁོང་ཡོད་བསྡད་པ། བླ་མ་ལྷ་ཞིག་ཡོད་བསྡད་པ། དེ་ནས་ཁོང་ནས་བརྒྱུད་པའི་ཆོས་དེ་ཚོ་ཆོས་བརྒྱུད་དེ་ཚོ་དེ་ནས་ཏི་ཤྲི་རས་པ་གིས་སངས་རྒྱས་དགོན་པ་ལས་མར་ཐོབ་ཡོང་བ། དེ་འདྲ་ཅིག་ར་སྤྲོད། ད་སངས་རྒྱས་དགོན་པའི་བླ་མ་དེ་སུ་རེད་ཟེར་ན་དེ་ནི་མེ་ཡར་པ་བ་ཆགས་བསྡད་རེད་བ། མེ་ཡར་པ་བ་དེ་བླ་མ་དེ་སུ་རེད་ཟེར་ན་དེ་ནི་རྗེ་བཙུན་གྱི་སློབ་མ། དེ་ནི་འབྲི་གུང་རས་པ་ལ་ཞུས་བཞག་རེད་བ། དེ་འདྲའི་བརྒྱུད་རིམ་འདྲ་བོ་དེ་འདྲས་མར་ཆགས་བསྡད་པ་དེ་འདྲའི་གི་དམིགས་བསལ་གྱི་གདམས་པ་ཡོད་བསྡད་པ་ད་དེ་རེད། དེ་དུས་ད་འདི་མིན་གྱི་བཀའ་བརྒྱུད་ཡིག་ཆ་ནས་གསལ་མི་འདུག་དེ་ད་འདི་ཙམ་ཅིག་གསལ་བསྡད་པ་དེ་གཅིག་པུ་གི་ཁོ་དགེ་མཚན་འདྲ་བོ་ཟེར་དགོས་རེད་བ། དེ་ནས་མངོན་ཤེས་ཡོངས་སུ་ཅིག་མ་གྲགས་པ། གསལ་བཤད་འདྲ་བོ་བྱུང་བསྡད་པ། ད་དེ་འདྲ་ཅིག་རེད་ཤག་དེ་སློབ་མ་ཡོངས་གྲགས་མ་ཡིན་པ་ཅིག་ད་དེ་འདྲ་འདི་སྐབས་སུ་ཡིན་ན་དེ་རྣམ་ཐར་གྱི་ཁ་སྐོང་ཟེར་དགོས་མ་རེད། དེ་དེ་གི་དགེ་མཚན་འདྲ་བོ་དེ་ཡང་སླེབས་བསྡད་པ། ད་དེ་བས་ཁོང་གི་ཐོག་ནས་མ་ཆོས་བརྒྱུད་འདྲ་བོ་རིམ་པས་བྱུང་བསྡད་པ་དེ་ཚོ་མ་རིམ་པས་རིམ་པས་མི་རབས་ཁ་ཤས་ཀྱི་མ་དེ་གསན་བསམ་སྒོམ་གསུམ་མཛད་བསྡད་པ་གི་ཁུངས་འདྲ་བོ་ཅིག་གསལ་ཡོང་གི་འདུག་བ། ད་འདི་རྗེ་བཙུན་གྱི་སློབ་མ་སུ་འདྲ་ཅིག་ཡིན་ན་བསམ། དེ་འདྲ་རེད། ད་དེ་དིང་རི་ནས་མར་རྩད་གཅོད་བཏང་ནས་ས་ཆ་དེ་ཡིན་ན། དེ་ནས་སུ་དང་འབྲེལ་བ་ཡོད་ན་བསམ་བསམ་ཅིག་དེ་མ་གཏོགས་ཅིག་གི་ད་ལྟ་བླ་མ་ལྷ་ཟེར་ཡ་ཅིག་རྣམ་ཐར་གཞན་དག་ནང་རྩ་བ་ནས་རྙེད་མི་འདུག་ད་ལྟ་ངས་དེ་ནས་ཞུ་ཡོང་དུས་དེ་ནས་ད་ལྟ་རྗེ་བཙུན་རྣམ་ཐར་དོ་སྣང་བྱེད་མཁན་ཞིབ་འཇུག་བྱེད་མཁན་དེ་འདྲའི་མང་རུ་མང་རུ་འགྲོ་བསྡད་རེད། བཀའ་བརྒྱུད་ཀྱི་རྗེས་རབས་ནང་ལོགས་ལ་ཁོང་རྣམ་པས་དེ་འདྲའི་དོ་སྣང་གནང་ན་དེ་ཁ་གསལ་རུ་གསལ་རུ་ཞེ་པོ་ཅིག་འགྲོ་ཐུབ་ཡ། ད་དེ་འདྲས་ཀྱི་ཡང་དགེ་མཚན་དེ་ཆེན་པོ་ཅིག་ཡོང་བསྡད་ཀྱི་རེད་བ། ང་ཚོ་དེ་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དུས་ཁ་མི་གསལ་བའི་གསལ་བ་འདྲ་བོ་དེ་བཟོ་དགོས་ཀྱི་རེད་བ། དེ་གི་གནད་འགག་འདྲ་བོ་ཅིག་རེད་བསམ་གྱི་ཡོད། དེ་ནས་ད་རྗེ་བཙུན་གྱི་སློབ་མ་གཙང་གཞུང་རས་པ་ཟེར་ཅིག་ཡོང་གི་འདུག་ད་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡིན་པ། ད་གཙང་ཟེར་ཡ་དེ་ར་ཙ་བཏགས་རྩང་བྲིས་འདུག་དེ་གཙང་གི་སྔ་མོ་བརྡ་རྙིང་ཅིག་རེད་བ། དེ་རུས་པ་འདྲ་ཡིན་ན་ཡང་མིན་ན་དེ་ཁོང་ཕ་ཡུལ་གཙང་ནས་ཡིན་པ། ད་དེ་འདྲས་ཅིག་ཡང་མེད་གི། རིགས་ཡིན་ན་རུས་པ་ཡིན་ན་ས་ཕ་ཡུལ་ཡིན་ན་ཟེར་བ། ད་དེ་ཡང་དོ་སྣང་འདྲ་བོ་ཞུ་དགོས་ཡ་ཅིག་རེད་དེ། དེ་གི་མཐའ་འདྲ་བོ་ཆོད་མ་སོང་། ཡིན་ན་ད་དེ་འདྲ་ཅིག་ཡོད་བསྡད་པའི་སྐོར་དེ་དེ་ནས་ཡོང་གི་འདུག་བ། ད་ལྟ་ཞི་བྱེད་རས་པས་མཛད་པའི་གི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་དེ་ནས་འཁོད་བསྡད་ཀྱི་འདུག་བ། དེ་ག་འདྲ་འཁོད་བསྡད་སོང་ཟེར་ན། དེ་ནས་གཙང་གཞུང་རས་པ་གིས་ད་རྗེ་བཙུན་ལ་དེ་ཞུས་རེད་ཟེར། ད་ག་རེ་ཞུས་པ་རེད་ཟེར་ན། རྗེ་བཙུན་གྱིས་ད་ཐུགས་ཀྱི་གདམས་ངག་དེ་སུ་ལ་ཡང་མ་གནང་བ་རེད་པས། ད་དངོས་གནས་བྱས་ན་རྗེ་བཙུན་ལ་མངའ་བསྡད་པའི་ཆོས་དེ་ཚོ་མར་གནང་དགོས་པ་རེད་བ། ཁོ་རང་ལ་ཡོད་བསྡད་པ་དེ། ད་ཐུགས་ཐིག་གསེར་གསུམ་གྱི་གདམས་པ་དེ་གནང་བ་ཁོ་གོ་མྱོང་མི་འདུག་བ། དེ་མ་མྱོང་དུས་ད་རྗེ་བཙུན་སུ་གཅིག་ལ་གནང་ཡོད་མ་རེད་པས་ཟེར་ཞུས་དུས། དེ་རྗེ་བཙུན་གྱི་ཞལ་ནས། འོ་ད་དེ་རེད། ངས་གནང་ཡོད་མ་རེད། ད་བསྟན་པ་ལ་གནོད་པ་བྱེད་པ་དེ་ཚོའི་གི་གནོད་པ་གི་རིགས་ཅིག་ཡོད་པ་ཡིན་ན་ནི། ངས་གལ་སྲིད་ཐུགས་ཁུར་རྩ་བ་ནས་མ་བྱས་ན་ཡང་དེ་ནི་གནོད་ཐུབ་ཀྱི་འདུག་ཟེར་གྱི་ནས་འགྲོ་གི་ཐུབ་ཀྱི་འདུག་ དེ་ཡིན་དུས་དེ་དམིགས་བསལ་གྱི་མཐུ་འདྲ་བོ་བྱེད་དགོས་ཡ་གང་ཡང་མི་འདུག་དེ་དུས་ངས་སུ་ལ་ཡང་དེ་ནི་མཐུ་གཏད་ཟེར་གསུམ་གྱི་དེ་ཚོ་གཞན་པ་མེད་དེ་གསུངས་བཞག་འདུག་འོ་དེ་གསལ་དེ་བ་དེ་ནང་ལ་དེ་ནི་མཛངས་ཆུང་རས་པ་ཟེར་དེ་ད་དེ་འདྲ་ཅིག་ཡོང་གི་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་ཁོང་གིས་མཐུ་གཏད་ཟེར་གསུམ་གནང་ནས་སྐུ་ལས་ཆེན་པོ་ཞེ་པོ་ཅིག་འཕྲད་སོང་རེད། དེ་དུས་ད་མཐུ་གཏད་ཟེར་གསུམ་མ་ཤེས་སོང་ན་ཡང་ནས་ཡང་ནས་དེ་འདྲ་སོ་ལས་ཀྱི་སྲིན་པོ་ལ་སྐྱེ་འགྲོ་གི་རེད་གསུངས་ནས། ད་བསྟན་པའི་དོན་དག་མོ་ག་རེ་ཡིན་ན་དེ་ད་དེ་མངོན་སྤྱོད་ལས་ཀ་བྱོས་ནས་མ་ཤེས་སོང་ནས་ད་ཞལ་ཏ་ཞེ་པོ་ཞེ་པོ་ཅིག་གནང་བཞག་རེད་བ། ཕྱིས་སུ་བཀའ་བརྒྱུད་ཚང་མ་གིས་ད་དེ་མངོན་སྤྱོད་དེ་ད་དེ་ཞེ་པོ་ཅིག་ཡིན་དྲག་པོ་འཕྲིན་ལས་དེ་བྱེད་དགོས་རེད་གསུངས་ནས་ཡང་རྦད་དེ་ད་ལྟ་བར་དུ་དགུ་གཏོར་རྒྱབ་བྱས་ནས་རྦད་ད་ཞེ་པོ་ཅིག་འདོགས་འགྲོ་གི་ཡོད་ཟེར་ནས་སྐུ་ལས་འདྲ་བོ་ཞེ་པོ་ཅིག་སྐྱོན་བསྡད་ཀྱི་རེད་བ། དེ་རྗེ་བཙུན་རིན་པོ་ཆེ་གིས་ད་དེ་བྱེད་རྒྱུ་མི་འདུག་གསུངས་ནས་དགག་བཞག་རེད། ཕལ་ཆེར་རྗེ་བཙུན་རིན་པོ་ཆེ་དེ་དང་ཕྱིས་སུ་བྱས་ན་ཕྱིས་སུ་དེ་ཚོ་རྦད་རྟོགས་པ་འདྲ་བོ་མཐོ་རུ་ཕྱིན་ཟེར་བ་རེད། མངོན་སྤྱོད་ཀྱི་ལས་ལ་ཅིག་མངའ་འདྲ་བོ་བརྙེས་ནས་འོ་ད་དེ་འདྲས་ཀྱི་ཁྱད་པར་འདྲ་ཞིག་ཡོད་བསྡད་པ་རེད། ད་དེ་ཡིན་དུས་ད་མཛངས་ཆུང་རས་པ་ཟེར་དེ་འདྲས་ཅིག་ཡོད་བསྡད་པ། འོ་ཡང་དེ་ཡང་ཅིག་དོ་སྣང་བྱེད་དགོས་ཡ་བ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་སོ་དེ་ཞུ་ཡ་ཡིན། དེ་ནས་ལོ་སྐམ་རས་པ་ཟེར་ཡ་ཅིག་ཡོང་གི་འདུག་ཁ་ཤས་ནང་ལོགས་ལ་དེ་ཏོག་ཙམ་ཅིག་ཡང་མ་འདྲ་འདྲ་ཅིག་ཡོང་གི་འདུག་ལུང་སྐམ་ཟེར་ཡ་འདྲ་བོ་དེ་འདྲས་ཅིག་ཡོང་གི་འདུག་འོ་ལུང་སྐམ་རས་པ་ཟེར་ནས། ད་ལྟ་རྗེ་བཙུན་མི་ལ་གི་རས་པ་གི་སློབ་མ་ཡིན་པ། རས་པ་སློབ་མ་ཡིན་པ་ཙམ་མ་ཟད་པའི་གི་རས་པ་གི་དེ་འདྲའི་རས་ཁུག་རྐྱང་ཅིག་གི་བདག་པོ་འདྲ་བོ་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་འདི་དེ་ཡང་རྗེ་བཙུན་རིན་པོ་ཆེ་རྣམ་ཐར་ཡོངས་གྲགས་ནང་ལ་ཞེ་དྲག་མངོན་གསལ་ཞེ་དྲག་མེད་བསྡད་པའི་གང་ཟག་ཅིག་རེད་འདུག་དེབ་ཐེར་སྔོན་པོ་གི་ནང་ལོགས་ལ་གསལ་ཡོང་གི་རེད། ད་དེ་ལུང་སྐམ་རས་པ་ཟེར་ཡ་དེ། དེབ་ཐེར་སྔོན་པོ་ནང་ལོགས་ལ་བླ་མ་རྣམ་ཐར་མང་པོ་གསལ་གྱི་ཡོད་རེད་པ། ཡང་ཁོང་གི་དེ་ནང་ལ་ལབ་དེ་མཐོང་གི་ཡོད་རེད། ཕྱོགས་གཅིག་ནས། དེ་ནས་ཕྱོགས་གཞན་ཞིག་ནས་ཁོང་འོལ་ཁ་ནས་ཡིན་པའི་བཟོ་ལྟ་ཅིག་མཐོང་ཡོང་གི་འདུག་ཕ་ཡུལ་དེ་འོལ་ཁ། འོལ་ཁ་ཟེར་དེང་སང་ད་ཟངས་རི་རྫོང་ཁ་ཤས་ལ་ཡོད་རེད་པ། སྔ་མོ་ནས་འོལ་ཁ་སྟག་རྩེ་ཟེར་དུས་ས་ཆ་དམིགས་བསལ་འདྲ་ཅིག་རེད་པ། འོ་ད་འདི་ནས་ཡིན་པ་ཅིག་གསལ་ཡོང་གི་འདུག་རྗེ་བཙུན་དེ་སློབ་མ་ད་དྭགས་པོ་རིན་པོ་ཆེ་གི་ལོ་10་ཙམ་བཞུགས་ས་འོལ་ཁར་བཞུགས་ཚེ་ཆོས་ནི་སྨོན་ལམ་བཞིན་གསུངས་ས། འོ་ད་དེ་གི་འོ་དེ་གསལ་ཡོང་གི་འདུག་དེ་རྗེ་བཙུན་མི་ལའི་གི་རྣམ་ཐར་རྣམ་མགུར་ཟེར་གྱི་ཡོད་རེད་པ། ཉི་ཟླ་ཀུན་གསལ་ཟེར་དེའི་ནང་ལ་ཡོང་གི་འདུག་ཀོང་ཁུམ་རས་པ། གླིང་ཁུམ་རས་པ། རྒན་ཚུན་རས་པ། ཞང་ནག་རས་པ། འོལ་ཁ་ལུང་སྐམ་རས་པ། མེ་ཁུམ་རས་པ། རྐང་ཁུར་རས་པ། ལུག་རྫི་རས་པ་དང་བརྒྱད་འདུག་འོལ་ཁ། འོ་དེ་གསལ་ཡོང་གི་འདུག་འོལ་ཁ་ཟེར་དུས་ད་ལུང་པ་འདི་མ་གཏོགས་ཕལ་ཆེར་འགྲོ་ས་མེད་རེད། ད་ལྟའི་ཆ་ནས་ཟེར་དགོས་རེད་པ། ད་ཡང་འོལ་ཁ་ཐོག་དེ་བ་ས་ཆ་ཁུག་ཁུག་དེ་འདྲ་ཡོད་སྲིད་རེད་པ། ཡོངས་གྲགས་འདྲ་བོ་བྱས་ན་འོལ་ཁ་ད་ག་རང་རེད་པ། དེ་ནས་ལུང་སྐམ་ཟེར་བྲིས་འདུག་ལུང་སྐམ་རས་པ། ལུང་སྐམ་དེ་འོལ་ཁ་གི་ནང་ལོགས་ལ་ག་པར་ཆགས་ཀྱི་འདུག་ཟེར་ན་དེ་རྗེ་སྒམ་པོ་པའི་གི་རྣམ་ཐར་ནང་ལ་ཡོང་གི་འདུག་པ། ལུང་སྐམ་ནས་བཞུགས་ཟེར་ཡོང་གི་འདུག་ད་ལུང་སྐམ་དེ་རྩད་གཅོད་བཏང་ཡོང་དུས་ཡར་བྲིས་མར་བྲིས་ཕར་བྲིས་ཚུར་བྲིས་འདྲ་བོ་ཅིག་བྱས་ཡོང་དུས་ད་ལྟ་འོལ་ཁ་ཆོས་ལུང་གི་ཞབས་ཀྱི་ཐང་དེ་ལ་ལུང་སྐམ་ཐང་ཟེར་གྱི་འདུག་འོ་དེ་རེད། དེ་དུས་རྗེ་སྒམ་པོ་པ་དེ་བ་བཞུགས་བསྡད་པའི་སྐབས་ལ་དེ་ལ་ལུང་སྐམ་མ་གཏོགས་ཅིག་ཆོས་ལུང་ཟེར་ཡོད་ས་མ་རེད། ད་ཕྱིས་སུ་རྗེ་ཙོང་ཁ་པ་ཁོང་རྣམ་པ་བཞུགས་ནས་དེ་ནས་འོལ་ཁ་ཆོས་ལུང་འདྲ་བོ་ཅིག་ཆགས་སོང་། ཕལ་ཆེར་དེ་བ་ཡིན་སྲིད་པ། འོ་ད་དེ་འདྲ་ཅིག་རེད་ཤག་ད་དེ་ཡང་མུ་མཐུད་ནས་དོ་སྣང་བྱེད་དགོས་ས་ཟེར་གོ་མ་རེད། འོ་ད་དེ་འདྲ་དེ་ཉི་ཟླ་ཀུན་གསལ་དང་ཡང་ཡིག་ཆ་མང་པོ་ཅིག་མགུར་ཕྲེང་སྔ་ཕྱི་མང་པོ་ཅིག་བླ་མ་གཞན་དག་གི་རྣམ་ཐར་མང་པོ་ཅིག་ལས་དེ་རུག་རུག་བྱས་ཡོང་པ་ཡིན་ཟེར་བྲིས་བཞག་འདུག་ཁོ་རང་གི་ནང་ལོགས་ལ། ད་ཡིག་ཆ་གཞན་དག་ནང་ཕལ་ཆེར་དེ་འདྲ་ཅིག་གསལ་བསྡད་ཡོད་པ། འོ་ད་དེ་འདྲ་ཅིག་རེད་ཤག་དེ་ནས་ཞང་ནག་རས་པ་ཟེར་ཅིག་ཡོང་གི་འདུག་དེ་ཡང་རྗེ་བཙུན་གྱི་སློབ་མ་རྣམ་ཐར་ནང་ལོགས་ལ་སློབ་མའི་ནང་ལོགས་ལ་ཡང་ཡོངས་སུ་མ་གྲགས་པ་འདྲ་བོ་ཅིག་རེད། ད་ཞང་ཟེར་དུས་ད་བོད་ལ་གྲགས་ཆེ་བའི་གདུང་རུས་རེད་པ། གདུང་དང་རུས་པ། བཙན་པོ་གི་དུས་རབས་ལ་ཞང་ལུང་ཞང་ལུང་ཟེར་དུས་ཙམ་ལ་ཞང་དང་འབྲེལ་སོང་བ། རུས་པ་ཞང་དང་འབྲེལ་བ། དེ་ནས་ཕྱིས་སུ་ན་བླ་མ་ཞང་ཟེར་ཡ་འདྲ་བོ་ང་ཚོ་བཀའ་བརྒྱུད་བླ་མའི་ནང་ལོགས་ལ་རྗེ་བཙུན་རས་ཆུང་གི་སློབ་མ་ལ་ཞང་གྲུབ་པ་དཔལ་ཟེར་ཡ་འདྲ་བོ། དྭགས་པོ་རིན་པོ་ཆེ་སློབ་མའི་ནང་ལ་ཞང་སུམ་ཐོག་པ་ཟེར་ཡ་འདྲ་བོ། འོ་ད་ཁོང་ཚོ་རུས་པ་གཅིག་རེད་པ། དེ་འདྲས་རེད་ཤག་ད་ནག་དེ་ཕལ་ཆེར་སྐུ་མདོག་དང་འབྲེལ་བ་ཡོད་ན་མེད་ན་བསམ་བསམ་རེད་དེ། རྗེ་བཙུན་རས་ཆུང་པའི་གི་སློབ་མ་བུར་ཁུམ་ནག་པོ་ཟེར་དེ་བུར་ཁུམ་དེ་ས་ཆ་ཞིག་ནག་པོ་དེ་སྐུ་མདོག་གི་ཐོག་ནས་རེད་གསུངས་འདུག་དེ་ནས་ད་རས་པ་དེ་རས་ཁུག་རྐྱང་ཆད་ཀྱི་ཉམས་ལེན། འོ་ད་དེ་འདྲས་ཀྱི་རྣལ་འབྱོར་ཡིན་པ་དེ་འདྲས་མཚོན་ཡོང་གི་འདུག་བསམ་པ་རེད། དེ་ནས་ད་ཁོང་རྗེ་བཙུན་ཆེན་པོ་གི་སློབ་མ་སྒོམ་ཆེན་མིང་གྲགས་ལྡན་པ་ཅིག་ཡིན་པ། འོ་ལོ་རྒྱུས་ཀྱི་དངོས་བྱུང་མི་སྣ་ཅིག་ད་རྩོད་མེད་ཅིག་ཡིན་པ་རེད། དེ་ཡིན་པའི་རྒྱུ་མཚན་འདྲ་བོ་དེ་འགོས་ལོ་ཙཱ་བའི་གི་དེ་དེབ་ཐེར་སྔོན་པོའི་ནང་ལོགས་ལ། རྗེ་བཙུན་རས་ཆུང་པའི་སློབ་མ་ཁྱུང་ཚང་པ་ཡེ་ཤེས་བླ་མ་གི་གསུང་ལུང་དྲངས་ཡོད་འདུག་དེའི་ནང་ལོགས་ཞང་ནག་དང་གསུངས་འདུག་ཞང་ནག་དེ་ནས་ཆོས་དབྱིངས་རྟོགས་པ་མང་པོ་བྱུང་རེད་ཟེར། འོ་དེ་བཀོད་བཞག་འདུག་དེ་ག་ནང་བཞིན་གྱི་དེ་ནས་ད་ལྟ་གོང་དུ་ཞུས་མ་ཐག་པའི་དེ་ཉི་ཟླ་ཀུན་གསལ་གྱི་ནང་ལོགས་ལ་དེ་ནས་ཡང་དེ་ཡོང་གི་འདུག་ཀོང་ཁུམ་རས་པ། གླིང་ཁུམ་རས་པ། རྒན་ཚུན་རས་པ། ཞང་ནག་རས་པ་སོགས་དེ་བཀོད་བསྡད་འདུག་བ། དེ་རས་པ་བརྒྱད་བྱུང་བ་རེད། དེ་ཡོང་དུས་ད་དེ་གཞན་ལ་ཡོངས་སུ་མ་གྲགས་པ་ཙམ་རེད་མ་གཏོགས་ཅིག་གི་ད་སྔོན་དུས་ཀྱི་ཡིག་ཚང་གཞན་དང་གཞན་དུ། འོ་ད་དེ་འདྲའི་འཁོད་བསྡད་པ་དེ་དངོས་ཡོད་གནས་ཚུལ་ཅིག་ཡིན་བསྡད་པ། འོ་ལོ་རྒྱུས་ཀྱི་མི་སྣ་དངོས་ཡིན་བསྡད་པ། ད་དེ་འདྲ་ཅིག་རེད་ཤག་དེ་ད་དུང་ཕྱོགས་གཞན་ཞིག་ནས་ཡང་བསམ་བློ་ཅིག་བཏང་ཡོང་དུས་ད་དེ་ཁུངས་འདྲ་བོ་ག་འདྲ་ཡིན་ནའང་བསམ་བློ་བཏང་ཡོང་དུས་ད་ལྟ་གོང་དུ་ཞུས་མ་ཐག་པ་རེད་བ། མེས་ཡར་པ་པའི་གི་རྣམ་ཐར། འོ་མེས་ཡར་པ་པའི་གི་རྣམ་ཐར་ནང་ལོགས་ལ་ག་འདྲ་ཅིག་འཁོད་དེ་ཡོད་རེད་ཟེར་ན། ཁོང་བླ་མ་ལྷ་ཟེར་ན་རེད་དེ་འོལ་ཁུང་ལྷ་ལྡན་གྱི་སྐུ་མདུན་དུ་ཆོས་ཞུ་དུས་དེ་ནས་འོལ་ཁུང་ལྷ་ལྡན་གྲོགས་པོ་ཅིག་འདུག་གསུངས་འདུག་འོ་གྲོགས་པོ་ཅིག་ཡོད་དུས་དེ་རྗེ་བཙུན་རིན་པོ་ཆེ་གིས་ཁོང་ལ་གདམས་པ་གནང་ཞིང་དཔང་པོ་དེ་གྲོགས་པོ། འོ་དེ་ཞང་ཚུན་ཟེར་དེ་བཞག་ནས་དེ་ནས་ཁོང་གིས་ཆོས་དེ་གནང་སོང་ཟེར། ངས་རྗེ་བཙུན་རིན་པོ་ཆེ་གི་སྐུ་མདུན་ཞུས་བཞག་པའི་ཆོས་འདི་ཚིག་གཅིག་ཆད་མེད་ཚིག་གཅིག་ལྷག་མེད་དཔང་པོ་ཁོ་ཡིན་གསུངས་དུས་དེ་སྐད་ཆ་དེ་གསུངས་གནང་འདུག་བ། དེ་ཡིན་དུས་དེ་ནས་ཁོང་རྣམ་གཉིས་རྗེ་བཙུན་སྐུ་མདུན་ལ་ཆོས་ཞུས་མྱོང་བ་དེ་གསལ་ཡོང་གི་ཡོད་རེད་བ། ཕལ་ཆེར་དེ་ མེད་འགྲོ་བསམ་པ་རེད། དེ་ཞང་གསུངས་འདུག་རེད་པ། དེ་ཞང་བཙུན་ཟེར་དུས་ཡང་ཁོ་ཉམས་ལེན་དང་འབྲེལ་བའི་ཆ་ནས་རེད་པ། འོ་དེ་ཡིག་ཆ་དེའི་ནང་ལ་ཁོ་རང་གི་མཁྱེན་ཚུལ་གྱི་ཆོས་མ་ལུས་པ་ཚང་བར་གནང་བའི་ཞབས་སུ་དེ་ནས་ཁོ་རང་གི་གྲོགས་པོ་ཞང་བཙུན་བྱ་བ་ཞིག་དཔང་པོ་ལ་བཞག་ནས་པོ་ཏི་གཅིག་ཕྱག་ཏུ་བསྣམས་ནས་དེ་ནས་རྗེ་རས་པ་ཆེན་པོ་ང་ལ་གནང་བའི་ཆོས་དེ་ཚིག་ཀྱང་མ་བརྗེད། འོ་ཚིག་ཀྱང་མ་བརླག་པ་ད་ཁྱོད་ལ་གནང་བཞག་ཡོད་གསུངས། སྙུང་གཞི་བ་རེད་ཟེར་ཡོང་འདུག་འོ་དེ་གི་ཐོག་ནས་ད་དེ་ཞང་ནག་ཟེར་ཡ་དེ་ཕལ་ཆེར་ཞང་བཙུན་ཟེར་ཡ་དེ་མིན་འགྲོ་བསམ་པ། ད་དེ་ངའི་ཚོད་དཔག་རེད། བརྒྱ་ཆ་100་དེ་ཡིན་པའི་ངས་ཁུངས་སྐྱེལ་ཐུབ་ཀྱི་མ་རེད་བ། ད་ཕལ་ཆེར་ཅིག་རུས་པ་ཞང་ཡིན་པ་གཉིས་ཀ་དེ་གི་ཆ་ནས་ཡར་མིན་འགྲོ་བསམ་པ་ཅིག་ད་དེ་དེང་སང་ང་ཚོ་སྐད་ཆ་བཤད་དུས་མིན་འགྲོ་ཟེར་ལབ་རེད་མ་གཏོགས་དངོས་གཞི་ནས་ཡིན་འགྲོ་ཟེར་ཡ་འདྲ་བོ་ཅིག་རེད། ཡིན་ནམ་ཟེར་ཡ་ཅིག་རེད། ཡིན་ན་དེང་སང་ང་ཚོ་སྐད་ཆ་བཤད་དུས་མིན་ནམ་ཟེར་ཡ་ཅིག་དེ་ག་དོན་དངོས་ཐོག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། མིང་དེ་དགག་སྒྲ་རེད་བ། དེ་ངས་ནས་ང་ཚོ་སྐད་ཆ་བཤད་དུས་དེ་མིན་དེ་བེད་སྤྱོད་བཏང་འགྲོ་གི་འདུག་འོ་དེ་རེད། ད་དེ་ཡིན་དུས་སྔོན་མ་དེ་བཀའ་བརྒྱུད་གོང་མ་དེ་ཚོ་གི་བཀའ་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་པ། འོ་རྗེ་བཙུན་རིན་པོ་ཆེ་གིས་ད་སྙན་བརྒྱུད་གསོལ་བ་སྒོ་དུམ་དེ་ཚོ་བཀའ་དཔེ་དེ་ཚོ་གནང་ནས་དེ་ནས་སློབ་མས་ངོ་བཤུས་བྱས་ནས་སློབ་མ་སོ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 ་གི་ཐུགས་དམ་དེ་བསྟན་ཏེ་བཟུང་ནས་བྱས་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། དེ་ཁོང་གིས་དེ་དཔེ་ཆ་དེ་གནང་ཡོད་དེ། ད་བོད་ལུང་དེ་གི་ཐོག་ནས་སློབ་མ་དེ་ཚོ་ལ་དེ་ནས་བོད་ལུང་གནང་གི་ཡོད་ན་རེད། ཁྲིད་གནང་གི་ཡོད་ན་རེད། དེ་ཚོ་ཆ་ཚང་བཀའ་གཏད་གནང་གི་ཡོད་ན་རེད། དེ་འོ་དེ་གནང་གི་ཡོད་པ་དེ་ད་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་བ། ད་དེ་འདྲས་ཅིག་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་རྩི་རིང་མོ་ཟེར་ཡ་ཅིག་འདུག་ད་རྗེ་བཙུན་རིན་པོ་ཆེ་སློབ་མ་ཡིན་པ་དེ་ད་བརྒྱ་ཆ་100་འདྲ་བོ་རེད། ཁོང་གིས་རྗེ་བཙུན་རིན་པོ་ཆེ་དྲུང་ནས་བདེ་མཆོག་སྙན་བརྒྱུད་ཀྱི་གདམས་པ་དེ་ཚོ་ཐོབ་བསྡད་པ་ཅིག་གྲུབ་པ་ཐོབ་ནས་ཡང་ཅིག་ཞལ་མཐོང་ཡང་མཛད་བསྡད་པ་དེ་འདྲས་ཅིག་རེད། ད་འདི་ཡང་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་རེད། མགུར་འབུམ་རེད། ད་ཡོད་དེ། འོ་ད་དེ་འདྲས་ཅིག་མ་འདྲ་བ་རེད། དེ་ཡིན་ན་ཡང་ད་དེ་འདྲས་རྣལ་འབྱོར་ཡོད་པ་དེ་གཏན་འཁེལ་འདྲ་ཅིག་རེད་ཤག་དེ་ཡིན་པའི་རྒྱུ་མཚན་དེ་ད་ལྟ་ཤར་ཀཿཐོག་པ་དམ་པ་བདེ་གཤེགས་ཟེར་ཡོད་རེད་བ། ད་རྙིང་མའི་དགོན་པ་སྔ་ཤོས་འདྲ་ཅིག་འོ་ཀཿཐོག་རྡོ་རྗེ་གདན་ཞུ་ཡག་དེ་ཕྱག་བཏབ་མཁན་གྱི་ཁོང་གི་རྣམ་ཐར་དེ་ཁོང་གི་སློབ་མ་དགེ་སློང་ལྡིང་པོ་ཟེར་ཡ་ཅིག་མཛད་བཞག་པ་འདུག་འོ་རྣམ་ཐར་གྱི་དཔེ་ཆ་ཁ་བྱང་ལ་ཤར་ཀཿཐོག་པའི་དམ་པ་བདེ་བར་གཤེགས་པའི་རྣམ་ཐར་བསྡུས་པ་གྲུབ་མཆོག་རྗེས་དྲན་ཟེར་ཡ་ཅིག་ཡོད་རེད། ད་དེ་ན་ཁ་ཤས་ཁ་ཤས་ཕྱིས་སུ་ཁ་གསབ་བརྒྱབ་སོང་མེད་འགྲོ་བསམ་པ་དེ་འདྲ་ཡོང་གི་རེད། ད་ཚོར་སྣང་འདྲ་བོ་རེད། དེ་ཡིན་ན་ད་དེ་ཁོང་མཛད་བཞག་པ་དེའི་ནང་ལོགས་ལ་རྗེ་བཙུན་མི་ལའི་གི་སློབ་མ་དེ་ནི་རྩི་རིང་མོ་བྱ་བ་རླུང་སེམས་ཅིག་ཅར་བ་སོགས་དེ་འདྲ་གསན་པ་ཡིན། དེ་ནས་དགེ་བའི་བཤེས་གཉེན་དང་རྣལ་འབྱོར་པ་60་ཙམ་ལ་དེ་ནི་མཚན་ལྡན་གྱི་ཆོས་འབྲེལ་ཞུས་པ་ཡིན་ཟེར་ཡོང་གི་འདུག་འོ་དེ་རེད། དེས་ཅི་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། དེ་ནི་ཁོང་གི་རྗེ་བཙུན་རིན་པོ་ཆེའི་སློབ་མ་རྩི་རིང་མོ་ཟེར་ཡ་ཅིག་ཡོད་བསྡད་པ། འོ་རྣལ་འབྱོར་མཚན་ལྡན་ཅིག་ཡོད་བསྡད་པ། འོ་དེ་ནི་ཁོང་གི་དེའི་སྐུ་མདུན་ནས་དེ་ནི་ཡང་ཞུས་པའི་ཆོས་དེ་མིང་ལ་རླུང་སེམས་ཅིག་ཅར་བ་ཟེར་ཡ་མ་རྒྱུད་སྡེ་པའི་གདམས་པ་དེ་འདྲ་གི་ཉམས་ལེན་ཅིག་གི་སྐོར་ཅིག་ཞུས་པ་ཡིན་ཟེར་གསུངས་བཞག་ཡོད་རེད། ད་དེ་རྣམ་ཐར་དེ་ད་ཏན་ཏན་འདྲ་ཅིག་ཡིན་པ་ཡིན་ན་དེ་ནི་རྗེ་བཙུན་རིན་པོ་ཆེའི་སློབ་མ་དེ་རྩི་རིང་མོ་ཟེར་ཡ་ཅིག་ཡོད་པ་དེ་གསལ་ཐག་ཆོད་ཅིག་ཆགས་ཡོང་གི་འདུག་བ། ད་འདི་བཀའ་གདམས་པ་བདེ་གཤེགས་ཀྱི་ཁོང་ནུབ་གཅིག་དེ་འདྲའི་ཞིག་གསོལ་བ་སྨོན་ལམ་བཏབ་བསྡད་པའི་མནལ་ལམ་ལ་དེ་ནི་རྗེ་བཙུན་མི་ལའི་སློབ་མ་རྩི་རིང་མོ་ཡིན་ཟེར་ཡ་ཅིག་རྣལ་འབྱོར་པ་ཅིག་དང་ཡང་མིན་ན་རྣལ་འབྱོར་མ་ཅིག་མཇལ་ནས་ད་དེ་གི་དེ་ནི་ཁོང་ལ་རླུང་སེམས་ཅིག་ཅར་བ་ཟེར་ཡ་ཅིག་ཟབ་མོ་གི་ཆོས་ཅིག་གནང་བ། ཁོང་གིས་དེ་འདྲའི་གསན་པ་ཅིག་རྨིས་བྱུང་གསུངས་ཡོད་མ་རེད། ད་ཁོང་གཙང་གི་ཕྱོགས་ལ་ཡར་བྱུང་དུས་འོ་དེ་ནས་རྗེ་བཙུན་མི་ལའི་སློབ་མ་དེ་འདྲས་ཅིག་མཇལ་བྱུང་གསུངས་བཞག་པ་རེད། ད་དེ་ཡིན་དུས་གཙང་གི་ཕྱོགས་ལ་ཡང་འོ་དེ་འདྲས་ཅིག་ཡོད་བསྡད་པ། འོ་དེ་གསལ་པོ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་ནི་ང་ཚོ་ཚང་མས་དེ་འདྲས་དེ་སྔ་དེ་འདྲ་དམིགས་བསལ་གསུང་གི་ཡོད་མ་རེད་དེ། དེ་ཡང་དོ་སྣང་བྱེད་དགོས་ས་ཅིག་ཆགས་ཡོང་གི་འདུག་དེ་ནས་ལ་ཐོག་གི་དགེ་ཚུལ་གཉིས་ཟེར་ཅིག་ཡོང་གི་འདུག་འོ་དེ། ཁོང་རྣམ་པ་གཉིས་དེ་སྐུ་མཆེད་ཡིན་པ་སྤུན་གཉིས། དེ་ནས་རྟེན་དགེ་ཚུལ་དེ་རབ་བྱུང་རེད་པ། ད་སེར་མོ་པ། འོ་ད་དེ་འདྲས་ཅིག་ཡིན་ཏེ། དེ་ནས་ཁོང་སྤུན་གཉིས་ཀ་དེ་ནས་དགེ་ཚུལ་གྱི་བསླབ་པ་འོ་བླང་འདས་32་ཟེར་གྱི་ཡོད་རེད་པ། དེ་ནོས་བསྡད་པ་དེ་འདྲས་ཅིག་ཉམས་ལེན་བྱས་བསྡད་མཁན་ཡིན་པ་ཞིག་ད་གསལ་པོ་ཡོང་གི་འདུག་དེ་མ་གཏོགས་ད་ཁོང་སྤུན་གཉིས་ཀྱི་མཚན་དེ་ག་འདྲ་ཡིན་དེ་ཡི་གེ་ནང་འཁོད་མི་འདུག་ཡིན་ན་ཡང་ད་ཁོང་གཉིས་ཀ་རྗེ་བཙུན་རིན་པོ་ཆེ་གི་རྣལ་འབྱོར་པ་དེ་འདྲས་ཅིག་གི་ཞབས་ལ་གཏུགས་ནས་ཞབས་ལ་གཏུགས་བསྡད་པའི་གི་ད་རབ་བྱུང་བ་ཞིག་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་སོང་བ་རེད། ད་དེ་དམིགས་བསལ་འདྲ་བོ་ཞེ་པོ་ཅིག་ཆགས་ཡོང་གི་རེད། ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན། རབ་བྱུང་པའི་གི་དེ་ནི་དགེ་སློང་ཡིན་ན་རེད། དགེ་ཚུལ་ཡིན་ན་རེད། དེ་ཚོ་ཅིག་སྔགས་འཆང་རེད། རྣལ་འབྱོར་པ་ལ་གཏུགས་རྒྱུ་དེ་ལས་སླ་པོ་ཤོས་ནི་རྩ་བ་ནས་ཆགས་ཀྱི་མི་འདུག་བ། དེ་ལོ་རྒྱུས་བལྟས་ཡོང་པ་ཡིན་ན་རྒྱ་གར་གྱི་ཕྱོགས་ནས་ཡིན་ན་རེད། བོད་ཀྱི་ཕྱོགས་ནས་ཡིན་ན་རེད། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་བསྡད་པ། རབ་བྱུང་བ་ཡིན་པ་གང་ཞིག་ལྷག་པར་དུ་ཅིག་མཚན་ཉིད་པའི་ཅིག་མཁས་པ་དགེ་བཤེས་དེ་ལྟར་རིགས་བདེ་བོར་ཟེར་བ་རོ། འོ་ད་དེ་འདྲ་ཡིན་ན་དེ་རྣལ་འབྱོར་པ་གཏུགས་ཡར་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ནས་ད་དེ་ཅིག་ཉམས་དམའ་བོ་འདྲ་ཅིག་འོ་ཁོ་དགེ་སློང་པས་དེ་དགེ་བཤེས་དེ་འདྲས་ཅིག་པས་ད་དེང་སང་འདྲ་བོ་ཅིག་ན་མཁན་པོ་འདྲ་བོ་ཟེར་བ་རོ། དེ་འདྲས་ཞེ་པོ་ཅིག་གི་ད་རྣལ་འབྱོར་པ་ཅིག་ལ་གཏུགས་སོང་རེད་ཟེར་འདྲ་བོ་ཅིག་གཉིས་ཡིན་ན་ཉམས་དམའ་བོ་འདྲ་བོ་ཅིག་གཞན་དག་སྐད་ཅིག་ལྟ་སྟངས་ཡག་པོ་འདྲ་བོ་མེད་པ་དེ་འདྲས་ཅིག་ཞེ་པོ་ཅིག་ཆགས་འགྲོ་ས་རེད། ད་རྒྱུ་མཚན་རབ་བྱུང་མི་དེ་སོ་སོ་པའི་གཙང་མ་ཞེ་པོ་ཅིག་ཡིན་བསམ་སོང་ཡོད་རོ། དེ་ནས་རྣལ་འབྱོར་པ་བུད་མེད་ཅན་ཚོ་ཚོ་དེ་དཔེ་བཙོག་རྩ་འདྲ་བོ་བྱས་ནས་ཁོ་ཁྱིམ་པ་འདྲ་བོ་ཞིག་མཐོང་ནས། དེ་འདྲ་གི་འདུ་ཤེས་ཡོད་པ་ཅིག་རེད་འདུག་དེ་འདུག་རྣལ་འབྱོར་པ་གཏུགས་ཡ་དེ་ལ་མང་པོ་ཅིག་གི་དཀའ་ལས་འདྲ་བོ་ཅིག་མང་པོ་ཅིག་གི་དགག་བྱ་འདྲ་བོ་ཅིག་ཡོད་དེ་འདྲ་རེད་འདུག་དེ་རྗེ་དྭགས་པོ་རིན་པོ་ཆེ་རྗེ་བཙུན་རིན་པོ་ཆེ་སྐུ་མདུན་སོང་དུས་ཁ་ཤས་ཀྱིས་དགག་བྱ་བྱས། ད་ལྟ་འགྲོ་གི་མ་རེད། ཁྱེད་རང་དེ་འདྲ་གསང་སྔགས་ཉམས་ལེན་བྱས་ན་གསང་སྔགས་ང་ཚོ་ལ་གནང་རྒྱུ་ཡོད་གསུངས་ནས་དེ་འདྲ་གསུངས་འདུག་ཡིན་ན་དྭགས་པོ་རིན་པོ་ཆེ་ཁོ་རང་ལས་ཤུགས་ཆེན་པོ་ཞེ་པོ་ཅིག་གི་རེད་འདུག་གསུངས་འདུག་རྗེ་བཙུན་རིན་པོ་ཆེ་སྐུ་མདུན་འགྲོ་ཡ་དེ། དེ་ནས་ཁོང་དེ་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་སོང་། རྗེ་བཙུན་གྱི་སློབ་མ་ཆགས་འཕྲིན་ལས་བྱུང་སོང་། དེ་ནས་འགྲོ་མགོན་ཕག་མོ་གྲུ་པ་དེ། བས་སྔགས་པ་དེ་འདྲར་གཏུགས་པ་མ་མཛད་པས་དེ་ནས་མ་ཤོར་དེ་འདྲ་ཅིག་གི་13་ཙམ་ལ་གཏུགས་པ་ད་དེ་འདྲ་རེད་བ། ཁོང་རྣམ་པ་དད་པ་དག་སྣང་འདྲ་དེ་དཔེ་ཞེ་པོ་ཅིག་ཡོད་སོང་དུས་གཞན་གྱིས་ག་རེ་ཟེར་ན་ཡང་དེ་ཀུན་ཏུ་སྣང་ངན་འདྲ་བ་གཏུགས་བྱས་དེ་འདྲ་རེད། ད་དེ་འདྲའི་གི་ཐོག་ནས་འོ་དེ་རབ་བྱུང་ནས་དེ་འདྲའི་གཏུགས་ཡ་དེ་ཅིག་རྣམ་གྲངས་འདྲ་བོ་བྱས་ན་ཟེར་བ་ར་དེ་ཉུང་ཉུང་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། ཡིན་ན་ད་རྗེ་བཙུན་རིན་པོ་ཆེ་ནི་མཛད་འཕྲིན་འདྲ་བོ་རླབས་ཆེན་ཆགས་ནས་བའི་སྙན་པ་ཆེན་པོ་ཡིན། རབ་བྱུང་དེ་འདྲ་ཡང་གཏོང་མཁན་ཡོད་བསྡད་པ། བཀའ་གདམས་པ་གསུམ་ཟེར་ཡ་འདྲ་བོ་དེ་ནས་རྣམ་གཞག་དེ་འདྲ་ཡོང་གི་འདུག་རེད་དེ། ད་ཁོང་རྣམ་གཉིས་དེ་དེ་སྔ་དེ་འདྲའི་ལོ་རྒྱུས་ནང་རྩ་བ་ནས་འཁོད་མེད་པ་དེ་འདྲ་ཅིག་རེད་ཤག་ད་ཁོང་གཉིས་ཀྱི་འཁྲུངས་ཡུལ་དེ་ག་འདྲ་ཡིན་ཁྱོན་ནས་ཧ་གོ་མ་རེད་དེ། ད་ཡིན་ན་ལ་སྟོད་ལྷོ་བྱང་གང་རུང་ཅིག་ཡིན་སྲིད་པ། ད་དེ་འདྲ་ཅིག་རེད། ད་ཁོང་རྣམ་གཉིས་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་གཏུགས་གཏུགས་པ་མ་ཚད་པའི་གདམས་ངག་དེ་ཚོ་དཔེ་རྫོགས་པ་ཐོབ་ནས་ཉམས་ལེན་བྱས་ནས་སྒྲོ་འདོགས་འདྲ་བོ་ཆོད་བསྡད་པ། དེ་ནས་ཕྱོགས་ནས་ཆོད་པ་ཙམ་མ་ཚད་པའི་དེ་ནས་ཁོང་རྣམ་གཉིས་རྗེ་བཙུན་རིན་པོ་ཆེ་ལ་ཞལ་གྱེས་ནས། དེ་ནས་ལ་སྟོད་བྱང་གི་ཕྱོགས་ནས་དེ་ནས་མདར་ཟེར་ཡོད་རེད་པ། ད་མདར་སྟོད་མདར་སྨད་མདར་གཞུང་ཟེར། འོ་དེའི་ལུང་པ་གི་དེ་ནས་དབེན་པའི་གི་གནས་ལ་ས་ཕུག་དེ་འདྲ་ཅིག་གི་ནང་ལོགས་ལ་བཞུགས་ནས། ད་ཐུགས་དམ་བསྐྱངས་ནས་དབེན་པ་བསྟེན་ཞིང་། འོ་ད་དེ་འདྲས་ཀྱི་རྣལ་འབྱོར་པ་ཞིག་ཡིན་པ། དེ་ནས་སྐལ་ལྡན་གྱི་སློབ་མ་དེ་འདྲས་གཞན་དང་གཞན་ལ་ཡང་ཟབ་མོའི་ཆོས་སྟོན་མཁན་གྱི་འོ་ད་དེ་འདྲས་ཀྱི་སྐྱེས་བུ་ཡིན་པ། དེ་འདྲས་ཅིག་ཆགས་བསྡད་པ་དེ་འདྲས་རེད། དེ་ནས་ཕྱིས་སུ་ཡིན་ན་ཡང་མཚན་སྙན་ཡིན་ན་ཡང་གང་ལ་གང་འཚམ་འདྲ་བོ་འོ་ཡོད་བསྡད་པ། ད་དེ་འདྲས་ཅིག་གི་སྐྱེས་བུ་དམ་པ་གཉིས། འོ་དེ་འདྲ་ཅིག་ཆགས་བསྡད་ཡོད་པ་རེད་འདུག་དེ་ཡིན་དུས་དེ་ནས་ཁོང་རྣམ་གཉིས་ཀྱི་དྲུང་ལ་དེ་གྲུབ་ཐོབ་ཁམས་པ་དབུ་སེ་ཞུ་རེད་པ། ད་ཕྱིས་སུ་དུས་གསུམ་མཁྱེན་པ་ཡོངས་གྲགས། འོ་ཁོང་གིས་དེ་ནས་ལ་སྟོད་ཕྱོགས་ལ་ཕེབས་དུས་དེ་ཁོང་རྣམ་གཉིས་ཀྱི་ཞབས་དྲུང་ལ་གཏུགས་ནས། དེ་ནས་རྗེ་བཙུན་རིན་པོ་ཆེ་ཁྱོད་ལ་དེ་ནས་གདམས་པ་ཅི་རིགས་པ་གསན་པ་ཡིན་ཟེར་ཏེ། ད་དེ་དངོས་བྱུང་གི་ལོ་རྒྱུས་རང་རེད་འདུག་དེ་ཡིན་དུས་དེའི་ཚུལ་དེ་དུས་གསུམ་མཁྱེན་པའི་གི་རྣམ་ཐར་ཚིགས་བཅད་མ་ཅིག་ཡོད་རེད་པ། དེའི་ནང་ལོགས་ལ་གསུངས་བཞག་རེད། ལ་སྟོད་དགེ་ཚུལ་སྤུན་དང་བཅས། འོ་དེ་དེའི་ནང་གསལ་དེ་ཡོད་རེད། དེ་ནས་ཁོང་གི་རྣམ་ཐར་དུས་མཁྱེན་གྱི་རྣམ་ཐར་དེ་ནས་རེའུ་མིག་བརྒྱ་རྩ་བརྒྱད་པ་ཟེར་ཡོད་རེད་པ། དེའི་ནང་ལོགས་ཀྱི་དེ་ནས་རེའུ་མིག་30་པ་དེའི་ནང་ལོགས་དེ་ནས་གཙང་ལ་སྟོད་ཀྱི་མདར་ལ་མི་ཉག་གི་ཡུལ་ལ་བྱོན་པ་རེད། མི་ཉག་གི་ཡུལ་ལ་བྱོན་པ་རེད་གསུངས་འདུག་པ། དེ་མི་ཉག་འདི་དེ་ད་མདོ་སྨད་ཀྱི་མི་ཉག་དེ་མ་རེད། ད་མི་ཉག་དེ་རྒྱལ་ཁབ་དེ་འཐོར་ནས་དེའི་སྐབས་དེ་ནས་འདི་མང་པོ་ཅིག་ཡར་བྲོས་ཡོང་པའི་སྐད་ཆ་འདྲ་བོ་ཡོང་གི་འདུག་པ། མི་ཉག་གི་ལོ་རྒྱུས་དེ་འདྲའི་ནང་ལོགས་འོ་དེ་འདྲ་དང་འདྲ་གསུངས་པ་ཅིག་རེད་འདུག་འོ་དེ་མི་ཉག་གི་ཡུལ་དེ་ན་བྱོན་ནས། དེའི་ས་ཕུག་ཅིག་དང་དེ་ནས་རྗེ་བཙུན་མི་ལའི་སློབ་མ་དགེ་ཚུལ་སྤུན་གཉིས་བཞུགས་འདུག་པ་ལ་དེ་ནས་གདམས་ངག་ཞུས། དེ་ནས་ཆུང་བ་དེ་ཕྱག་རྒྱ་ཆེན་པོ་མདེའུ་སྐོར་གྱི་གདམས་པ་གནང་བ་རེད། དེ་འདྲས་གསུངས་པ་རེད། རྣམ་ཐར་དགོས་འདོད་ཀུན་འབྱུང་གི་ནང་ལོགས་ལ་དེ་ནས་ཕྱག་རྒྱ་ཆེན་པོ་རྟེན་འབྲེལ་གྱི་བུའི་སྐོར་ལ་སོགས་པའི་མན་ངག་མང་དུ་གསན་ནོ་ཟེར་ཅུང་ཟད་མ་འདྲ་བ་འདུག་པ། ད་དེ་སྔ་མ་མདེའུ་སྐོར་མདེའུ་སྐོར་ཟེར་ཡ་དེ་ཕྱི་མས་དེ་རྟེན་འབྲེལ་ཟེར་ཚུལ་འཕྲོས་ནས་བཤད་སོང་དུས་དེ་ནས་རྟེན་འབྲེལ་བུའི་སྐོར་ཟེར་བ་ཅིག་ཆགས་ས་མེད་འགྲོ་བསམ་འདྲ་བ་གཞན། མདེའུ་སྐོར་ཟེར་ཡིན་མི་འདྲ་བསམ་བསམ་ཅིག་འདུག་འོ་ད་དེ་འདྲས་ཅིག་འདུག་དུས་གསུམ་མཁྱེན་པའི་རྣམ་ཐར་ལ་བརྟེན་ནས་དེ་ནས་རྗེ་བཙུན་རིན་པོ་ཆེའི་སློབ་མ་དགེ་ཚུལ་གཉིས་ཡོད་པ་དེ་ནི་སྐུ་མདུན་དུ་དུས་གསུམ་མཁྱེན་པའི་གི་ཆོས་ཞུས་པ། འོ་དེ་རེད། དེ་ནས་དུས་གསུམ་མཁྱེན་པའི་གི་རྗེ་བཙུན་རིན་པོ་ཆེ་གི་སློབ་མ་བདུན་བསྟེན་པའི་གི་གྲས་ལ་འོ་དེ་ཆགས་བསྡད་པ། འོ་དེ་ཡིན་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་ད་ཡོངས་སུ་མ་གྲགས་པ་འདྲ་བོ་ཡང་དེ་འདྲས་དེ་འདྲས་ཡོད་བསྡད་པ། འོ་དེ་རེད། ད་ང་རང་གི་དཔེ་ཀློག་གི་བྱས་པའི་བརྒྱུད་རིམ་ནང་ལོགས་ལ་མཇལ་ཡོང་པ་དེ་འདྲ་རེད། ཡང་ང་རང་གིས་དཔེ་ཀློག་བྱེད་མ་ཐུབ་པ་ཨ་ནི་དཔེ་ཆའི་ནང་ལ་ཡོད་པ་ལ་ཡང་ད་ངས་མཇལ་ཡུལ་དུ་མ་གྱུར་པ་ཟེར་བ་མ་རེད། མཇལ་མ་མྱོང་པ་ཡང་དེ་འདྲ་ཡང་ཡོད་སྲིད་པ་རེད་བ། ངས་དེ་ནི་མཐའ་གཅིག་ཏུ་ད་འདི་རེད་འདི་ཡན་ཆད་ལ་མེད་འདི་ནང་འདུས་ཏེ་ཡོད་ཟེར་ཡང་དེ་ཞུ་གི་མ་རེད། ད་རང་གིས་གང་མཇལ་མྱོང་པ་ད་འདི་ནས་ཡང་ཅིག་དོན་གཉེར་ཅན་ལ་ཏོག་ཙམ་ཕན་ན་བསམ་པའི་ཐོག་ནས་འོ་དེ་འདྲས་ཅིག་ཞུས་བཞག་ཡིན།